ལགས་སོ། ད་ད་ལྟ་ང་ཚོ་ད་རིང་གི་ཀུན་གླེང་གི་བརྗོད་གཞི་གཉིས་པ་དེའི་ཐོག་ལ་ཡང་བགྲོ་གླེང་ཞུ་ཡ་ཡིན། ད་རིང་གི་ང་ཚོའི་བརྗོད་གཞི་གཉིས་པ་དེ་ནི་ཡང་བསྐྱར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་ལྷ་ལགས་ནས་ཨ་ནི་སྤྱི་ཚོགས་དྲ་རྒྱའི་གི་ཤུགས་རྐྱེན་ཐོག་ལ་ཡང་རྩོམ་ཅིག་བྲིས་གནང་ཤག་བྱས་ཙང་ཁོ་རང་མཉམ་དུ་ཁོ་རང་གི་དཔྱད་རྩོམ་དེའི་ནང་དོན་ལ་སོགས་ཐོག་ལ་ཡང་བགྲོ་གླེང་ཞུ་ཡ་ཡིན། བསྟན་འཛིན་ཟླ་ལྷ་འདིར་ཕེབས་པར་ཐུགས་རྗེ་གནང་། ཨོ་བཀྲ་ཤིས་བདེ་ལེགས། པ་སངས་སྐྱིད་ལགས་ཐུགས་རྗེ་གནང་། ད་ངས་ད་གོང་ལ་ཞུས་པ་ནང་བཞིན་རེད། ཡང་བསྐྱར་ཌི་སི་ནང་ལ་ཡང་ད་ད་རིང་ཕེབས་པ་དང་པོ་ཡིན་ཙང་འཚམས་འདྲི་ཡོད། ལགས་སོ། བསྟན་འཛིན་ཟླ་ལྷ་ལགས་ཀྱིས་ད་ལྟ་རྩོམ་ཅིག་བྲིས་གནང་བ་འདི་ང་ཚོས་དོ་སྣང་ཆེན་པོ་ཞིག་བྱུང་། ག་རེ་ཟེར་ན་དེང་སང་ད་འཛམ་གླིང་གང་ས་ལ་ཡང་སྤྱི་ཚོགས་དྲ་རྒྱ་འདི་དར་རྒྱས་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཡོད་རེད་པ། ད་ཁྱེད་རང་གིས་སྤྱི་ཚོགས་དྲ་རྒྱའི་གི་ཤུགས་རྐྱེན་གྱི་སྐོར་ལ་ཡང་རྩོམ་ཅིག་བྲིས་གནང་ཙང་རྩོམ་འདིའི་ནང་དོན་གཙོ་བོ་འདི་ད་སྤྱི་ཚོགས་དྲ་རྒྱ་འདི་ཤུགས་རྐྱེན་འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གསུང་གི་ཡོད་ཟེར་བ། དེའི་ནང་དོན་གཙོ་བོ་དེ་ངོ་སྤྲོད་ཞིག་གནང་དང་། ལགས། ནི་ངེད་ཀྱི་ད་ལྟ་ད་ཉམས་ཞིབ་ཀྱི་རྩོམ་སྦྱོར་བ། འདི་བོད་ནང་ལོགས་དང་བོད་ཕྱི་ནང་གཉིས་ཀྱི་སྤྱི་ཚོགས་དྲ་རྒྱའི་ཤུགས་རྐྱེན་སྦྱོར་བ་འདི་གང་ལ་ཡིན། འདི་ག་འདྲ་ལབ་ཡིན་པ་ན་ནི་གཙོ་བོ་དེ་ངེད་ཀྱི་ད་རྩོམ་ནང་ལོགས་ལ་དེ་རིང་ཁ་སང་ད་དུས་རབས་21ནང་ལོགས་ལ་ཚན་རྩལ་དངོས་པོའི་ཡར་རྒྱས་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་ར། དེ་འགྲོ་དུས་ཙམ་པ་ཡར་རྒྱས་འདི་མཉམ་དུ་ནི་ང་རང་ཚོའི་བོད་པའི་གནས་ཚུལ་འདི་འཛམ་བུ་གླིང་ཕྱི་ལོགས་ལ་དྲིལ་བསྒྲགས་བྱས་སྟབས་བདེ་པོ་ཞེ་པོ་ཆགས་ཡོད་ར། བོད་ནང་ལོགས་ཆ་བཞག་པ་ཡིན་ན་གསར་འགོད་པ་རེད། ད་ནང་བཞིན་ཉམས་ཞིབ་བྱེད་མཁན་རེད། མང་པོ་ཅིག་འགྲོ་ཡ་ལ་བཀག་སྡོམ་བྱས་བསྡད་ཡོད་ར། ཡིན་པ་ཡིན་ནའི་བཀག་སྡོམ་བྱེད་དུས་ཙམ་པ་འདི་མ་ལྟོས་པའི་ཨ་ནི་བོད་ནང་ལོགས་ནས་མི་མང་མང་པོ་ཅིག་གིས་གནས་ཚུལ་མཁོ་སྒྲུབ་བྱས་བྱས་གནས་ཚུལ་རྒྱ་གར་ནང་ལོགས་བཏང་ཡ་དང་ཨ་འདི་ནང་ལོགས་ངེད་ཀྱིས་ད་ཞིབ་འཇུག་བྱས་བྱས་ག་འདྲས་གནས་ཚུལ་དེ་གའི་བོད་ནས་ཚུར་སླེབས་ཀྱི་འདུག་ད་ནང་བཞིན་གྱི་གནས་ཚུལ་དེ་གའི་སླེབས་རྗེས་ང་རང་ཚོས་ཀྱིས་ད་དྲིལ་བསྒྲགས་ག་འདྲས་བྱེད་ཀྱི་འདུག་ཨ་ནི་གནས་ཚུལ་དེ་ཁུངས་བཙན་ལོས་འདུག་ཅིག་ལྟ་ཡ་ཞོར་ར། ཨ་འདྲས་འདྲ་ཞིག་ལྟ་བསྡད་ཡོད་ར། རྒྱ་ནག་གཞུང་གི་དྲ་རྒྱའི་དམ་དྲག་དེ་རིང་ཁ་སང་ད་ཤུགས་ཆེན་པོ་ཞེ་པོ་རེད་ར། དེ་སྔ་གནད་འགག་ག་འདྲས་ཞིག་འདུག་ལགས། འོན་ཏེ་ཞིག་དེ་ནང་ལོགས་གཙོ་བོ་ཁྲིད་དེ། དེ་ནང་གཙོ་བོ་བརྗོད་གཞི་དེ། ལགས། ཨ་ནི་ག་ཟེར་རེད། བརྗོད་གཞི་དེ་བདམས་གནང་དགོས་ཡ་དེ་ཁྱེད་རང་གི་སློབ་སྦྱོང་སོགས་ལ་འབྲེལ་བ་ཡོད་པ་ཅིག་རེད། དམིགས་བསལ་གྱི་ད་བརྗོད་གཞི་དེ་བདམས་དགོས་ཡ་ག་རེ་ཡིན་ན། ཨོ་བརྗོད་གཞི་དེ་ད་བདམས་དགོས་ཡ་གི་ད་དམིགས་ཡུལ་མ་སོང་ནས་ད་གཙོ་བོ་གཉིས་ཅིག་ཡོད། དང་པོ་དེ་ནི་བརྗོད་གཞི་དེ་དངོས་གནས་འོ་ར་ད་དེ་རིང་ཁ་སང་ཁ་ཚ་དགོས་གཏུགས་ཀྱི་བརྗོད་གཞི་ཅིག་དུས་ཚོད་དང་རྐྱེན་པས་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ར། དེ་ཡིན་དུས་ཙམ་པ་ཨ་ནི་ང་བརྗོད་གཞི་དེ་ལ་རང་བཞིན་གྱི་དབྱིངས་ཅིག་སླེབས་བྱས་ང་ཉི་མ་ད་མཐོ་སློབ་ལ་སློབ་སྦྱོང་བྱེད་བསྡད་དུས་ཙམ་པ་དེའི་སྒང་ལ་ཅིག་ངེད་ཀྱིས་ད་རྩོམ་སྤེལ་ཡ་རེད། འདི་དུས་ཚོད་ནས་བྱེད་བསྡད་ཀྱི་ཡོད། ཨ་ནི་འདི་ཚར་བ་དང་ད་ཅིག་ལས་ཀའི་ངོ་བོའི་ཆ་ནས་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཉམས་ཞིབ་པའི་ཨ་ནི་འདི་སྲིད་བྱུས་ལས་ཀ་ལ་ཕར་འཛུལ་དུས་ཙམ་པ་ཨ་ནི་སོ་སོ་ལ་རང་དབང་ཤུགས་ཆེན་པོ་ཞིག་སོ་སོ་གི་རྩོམ་གྱི་བརྗོད་གཞི་དེ་སོ་སོ་གིས་བདམས་ཡག་གི་གོ་སྐབས་ཤིག་རག་སོང་། དེ་ཡིན་དུས་ཙམ་པ་ཨ་ནི་ང་རང་ཚོའི་གི་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས་རེད། ང་ཚོ་ཕར་ཚུར་གོ་བསྡུར་བྱས་རྗེས་ད་ངེད་ཀྱི་རྩོམ་གྱི་བརྗོད་གཞི་ཞིག་ཡོད་རེད་བ། དེ་མུ་མཐུད་ནས་ད་བོད་ཀྱི་སྤྱི་ཚོགས་དྲ་རྒྱའི་ཤུགས་རྐྱེན་ཅིག་དང་ཨ་ནི་མི་མང་དཀྱུས་མའི་གསར་འགོད་ལམ་ལུགས་འཕེལ་རྒྱས་སྒང་ལ་ག་འདྲ་ཞིག་བྱེད་དགོས་མེད་ཨ་འདྲ་ཅིག་གྲོས་བསྡུར་བྱས་རྗེས་ཨ་ནི་ང་རང་གིས་ད་དབྱིངས་བྱས་ཅིག་བདམས་ཡིན་རོ། འདི་ང་རང་གི་སློབ་ཚན་ཆ་བཞག་པ་ཡིན་ན་གསར་འགྱུར་བརྒྱུད་ལམ་དང་འབྲེལ་བ་ཡོད་རེད། གསར་འགོད་བརྒྱུད་ལམ་དང་བརྡ་དག་བརྡ་ལན་ཞུ་དགོས་དང་དབྱིན་སྐད་ཐོག་ཞུས་པ་ཡིན་ན་mass communication། འདི་བྱེད་དུས་ཙམ་པ་སློབ་ཚན་འདི་དང་ཤུགས་ཆེན་པོ་ཞིག་འབྲེལ་བ་བྱེད་དུས་ཙམ་པ་སོ་སོ་ཡིན་ནའི་དབྱིངས་ཡོད་དུས་ཙམ་པ་ཅིག་སྟབས་བདེ་བོ་དང་ལས་སླ་བོ་བྱས་དོ་སྣང་ཤུགས་ཆེ་ཞིག་སྤྲད་དེ་འདི་ཡོང་དུས་འདུག་ལགས། ཨ་ནི་ཁྱེད་རང་གཟིགས་ཕྱོགས་བྱས་པ་ཡིན་ན་བོད་ཕྱི་ནང་ཡོངས་ལ་ཡ་ད་དེང་དུས་དང་མཐུན་པའི་སྤྱི་ཚོགས་དྲ་རྒྱ་དེ་ཚོ་བེད་སྤྱོད་བྱེད་ཡག་གི་ཚད་འབྱོར་བ། འདི་འཛམ་གླིང་སྤྱི་དང་འདྲ་མཉམ་ར་ཞིག་སླེབས་འདུག་ཡང་ང་ཚོ་ཏོག་ཙམ་རྗེས་ལུས་འདུག་ག་འདྲ་རེད་ཟེར་འདུག་ད་འཛམ་གླིང་སྤྱི་དང་བསྡུར་བ་ཡིན་པ་ན་ད་ང་ཚོ་འདྲ་འདྲ་སླེབས་ཡ་དེ་ད་ཁག་པོ་རེད། ཡིན་པ་ཡིན་ནའི་ད་ང་རང་ཚོའི་ནང་ལོགས་ལ་ད་དེ་རིང་ཁ་སང་འཚར་ལོངས་བྱུང་བཞིན་པའི་བོད་མི་ད་གཞོན་སྐྱེས་ནང་ལོགས་ཆ་བཞག་པ་ཡིན་ན་དྲ་རྒྱ་བེད་སྤྱོད་བྱས་དཔེ་མྱུར་པོ་དང་ཨ་ནི་འཕེལ་རིམ་དུ་ཆ་བཞག་པ་ཡིན་ན་ཞེ་པོ་ཚད་མགྱོགས་པོ་རེད་ཤག་ང་རང་ཚོ་གི་བོད་ནང་ལོགས་ལ་ད་རྒྱལ་ནང་གི་དྲ་རྒྱ་མང་པོ་ཅིག་བཀག་སྡོམ་བྱས་རྗེས་བེད་སྤྱོད་བྱེད་ཐུབ་ཀྱི་ཁ་ལོ་འཛམ་གླིང་ཕྱི་ལོགས་ཀྱི་དྲ་རྒྱ་མང་པོ་ཅིག་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་རྒྱ་ནག་ཁོ་རང་ཚོས་བཟོས་པའི་དྲ་རྒྱ་མང་པོ་བེད་སྤྱོད་བྱེད་དུས་ཙམ་པ་བོད་ནང་ལོགས་ད་སྐད་འཕྲིན་དང་ད་ག་ནང་བཞིན་ཝེ་པོ་དེ་ཚོ་ཆ་བཞག་ན་བེད་སྤྱོད་བྱེད་མཁན་ཤུགས་ཆེན་པོ་ཞེ་པོ་ཞིག་རེད་ཤག་ཞེ་པོ་རེད་འདུག་ཨ། རྒྱ་གར་ནང་ལོགས་ཆ་བཞག་ན་ང་རང་ཚོ་ད་དུ་བ་རྦད་དེ་རང་དབང་ཡིན་དུས་ཙམ་པ་རྒྱ་གར་རེད། ཕྱི་རྒྱལ་རེད། དེ་ངོ་དེབ་རེད། ད་ག་ནང་བཞིན་ཡུ་ཊུབ་རེད། དེའི་ནང་ལོགས་བོད་པའི་གི་ད་གནས་ཚུལ་སྤེལ་ཡ་རེད། གནས་ཚུལ་བརྒྱུད་བསྒྲགས་བྱེད་ཡ་རེད། དེ་འདྲའི་སྒང་ལ་ག་ལོ་ད་གནས་ཚད་མ་སོང་ནས་ད་ག་ལ་གང་འཚམ་ཚད་མཐོ་པོ་སླེབས་འདུག་ལགས། ལགས་སོ། ད་སྤྱིར་བཏང་ང་ཚོའི་བོད་ཕྱི་ནང་གི་ཕར་ཚུར་འབྲེལ་བའི་ཐོག་ལ་དྲ་རྒྱ་དེ་ཤུགས་རྐྱེན་ག་ཚོད་ཐེབས་སོང་། ད་ཤུགས་རྐྱེན་ཞུས་པ་ཡིན་ན་ད་ཤུགས་རྐྱེན་ཡག་སྡུག་གཉིས་ཀ་ཡོད་རེད་བ། ང་རང་ཚོ་བོད་ཕྱི་ནང་། བཟང་ངན་ཕྱོགས་བྱས་པ་ཡིན་ན། བཟང་ངན་ཕྱོགས་བྱས་པ་ཡིན་པ་ཡིན་ན་ད་བོད་ཕྱི་ནང་ནང་ལོགས་ལ་ད་འབྲེལ་བ་བྱེད་ཡ་གི་ཟམ་པ་མ་བཟོ་ནས་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་དེ་ཚོ་ཆགས་བསྡད་ཀྱི་འདུག་བོད་ནང་ལོགས་ཆ་བཞག་པ་ཡིན་ན་ད་དྲ་རྒྱ་བཀག་སྡོམ་རེད། ད་ག་ནང་བཞིན་གྱི་ང་ཚོ་ཁ་པར་བཏང་ཡ་ལས་དེ་རིང་ཁ་སང་ད་བོད་ནས་ཚུར་དཔེ་ཁག་པོ་འདུག་དེ་ཡིན་དུས་ཙམ་པ་ད་སྟབས་བདེ་ཤོས་འདྲ་བོ་ཅིག་ཨ་ནི་རྒྱ་ནག་ཁོ་རང་ཚོའི་བཟོས་མགྱོགས་ཀྱི་ད་ལྟ་མཉེན་ཆས་ཝི་ཅེཊ་ཟུར་ལ་སྐད་འཕྲིན་འདི་དང་ཝེ་པོ་དེ་ཚོ་བེད་སྤྱོད་བྱས་རྗེས་ཨ་ནི་ང་ཚོ་ཕར་ཚུར་འབྲེལ་བ་བྱེད་ཡ་དེ་སྟབས་བདེ་བོ་ཞེ་པོ་ཅིག་ དང་ཨ་ནི་ང་རང་ཚོ་རྒྱ་གར་ནང་ལོགས་ནས་ཕར་བེད་སྤྱོད་བྱེད་མཁན་རེད། ད་ནང་བཞིན་གྱི་བོད་ནས་བེད་སྤྱོད་བྱེད་མཁན་རེད། ཚང་མ་ཕར་ཚུར་གནས་ཚུལ་མང་པོ་ཅིག་བཤད་མ་ཐུབ་པའི་ཅིག་ག་ལབ་དགོས་རེད། འདི་བརྒྱུད་བྱས་ཧ་གོ་ཡ་ད་ནང་མི་འདྲ་བོ་ཆ་བཞག་པ་ཡིན་ནའི་ནང་མི་ཕལ་ཆེར་ལོ་15་20་ཐུག་ཡོད་མ་རེད། དེ་ལ་མཉེན་ཆས་འདི་བརྒྱུད་བྱས་ཕར་ཚུར་གདོང་པ་མཐོང་བྱས་སྐད་ཆ་བཤད་ཡ་རེད། སོ་སོའི་གི་རྒྱ་གར་ནང་གི་འཚོ་བ་རེད། བོད་ནང་གི་འཚོ་བ་དངོས་ནས་མྱོང་བྱས། ཨ་ནི་ཉམས་མྱོང་སྤེལ་རེས་རེད། གང་ཅིའི་ཐོག་ལ་ཅིག་བཟང་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་ག་ལ་ཙམ་ཡག་པོ་བྱུང་འདུག་བསམ་གྱི་འདུག་རེད། དཔེར་ན་ད་གླུ་གཞས་ཅིག་ཆ་བཞག་པ་ཡིན་ན་བོད་ལ་ཅིག་གཞས་ཅིག་བྱུང་བ་ད་ག་ལམ་སང་ཕྱི་ལོགས་ལ་གྱར་ཡ་དང་ཕྱི་ལོགས་ཅིག་བྱུང་བ་ལམ་སང་བོད་ནང་ཕར་གྱར་ཡ་ལ་སོགས་པ་དེ་འདྲ་ད་ཤུགས་ཆེ་རུ་ཞེ་དྲག་ཕྱིན་སོང་ཨ། ད་ཡང་དེ་ཁྱེད་རང་གསུངས་ནང་བཞིན་རེད། བཟང་ཕྱོགས་ཀྱི་འགྱུར་བ་ཡོད་རེད་ལབ་ན་ཡང་ངན་ཕྱོགས་ནས་གནས་ཚུལ་དཀའ་ངལ་ལ་སོགས་པ་ཡོང་གི་འདུག་ཨ། དེ་ག་རེ་ཞིབ་འཇུག་གནང་ དེ་འདྲ་རེད། ཨ་ནི་ད་ང་ཚོ་གི་སྡུག་གི་ཕྱོགས་ནས་ཞུས་པ་ཡིན་པ་ཡིན་ན་ད་ང་ཚོ་ཉམས་ཞིབ་པ་བྱེད་དུས་ཙམ་པ་ད་བློ་གཟུ་བོར་གནས་བྱས་ཉམས་ཞིབ་བྱས་དེ་གལ་ཆེན་པོ་རེད་བ། དེ་དུས་ཙམ་པ་ད་བཟང་ཕྱོགས་གཅིག་པོ་མ་རེད། རྒྱ་ནག་ནང་ལ་ད་བཟང་ང་རེད་ངན་པ་ད་གང་ཅིའི་ཐོག་ལ་ཅིག་ལྟ་བསྡད་དུས་ཙམ་པ་ང་ཚོ་གི་ཉེན་ཁ་ག་རེ་མཐོང་གི་འདུག་ཞུས་པ་ཡིན་ན་ད་དྲ་རྒྱ་བཀག་སྡོམ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། བོད་ནང་ལོགས་ཡོད་པ་ཡིན་ན་འདི་ལ་མ་ལྟོས་པ་ད་བོད་མི་མང་པོ་ཅིག་གིས་ད་བོད་ནང་ལོགས་གནས་ཚུལ་བྱུང་རྒྱུ་ཅིག་ཕྱི་ལོགས་ལ་བཏང་ཡ་ལ་འབད་བརྩོན་རབ་དང་རིམ་པས་ད་མང་པོ་བྱེད་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་བོད་ནང་ལོགས་ལ་ཆབ་སྲིད་ཀྱི་གནས་ཚུལ་དང་འབྲེལ་བའི་ཨ་ནི་ཅིག་བཀའ་མོལ་གནང་ཡ་བྱུང་བ་ཡིན་པས་ན་དེའི་ནང་ལོགས་ལ་ཨ་ནི་ཁོང་ཚོས་ཀྱི་དྲ་རྒྱ་སྟངས་འཛིན་བྱས་བསྡད་དུས་ཙམ་པ་ཧ་གོ་བ་ཡིན་པས་ན་དེ་གས་འཇུས་བྱས་བཙོན་ཁང་ནང་བླུག་ཡ་རེད། ཉེས་ཆད་སྤྲད་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ཉེས་རྡུང་བཏང་ཡ་རེད། ཨ་འདྲས་ཅིག་ཚད་གཞི་མ་བཟོས་ནས་ད་རིམ་པས་ག་ལེ་ག་ལེ་ཕར་སླེབས་ཀྱི་འདུག་བ། འདི་གིས་ད་ཅིག་བསམ་བློ་བཏང་བ་ཡིན་ན་མི་གིས་ད་ང་ཚོ་བོད་ནང་ལོགས་བཞུགས་མཁན་གྱི་གཞིས་ལུས་སྤུན་ཟླ་མང་པོ་ཅིག་གིས་སོ་སོས་ཀྱི་ད་ཉེན་ཁ་ལ་མ་འཛེམས་པའི་ཚེ་སྲོག་ལ་མ་ལྟོས་པར་ད་དེ་གི་གནས་ཚུལ་ཞིག་བཏང་སླེབས་ཡོད་རེད་བ། འདི་གིས་ཅིག་ཉེན་ཁ་ཆེན་པོ་འདྲ་ཞིག་གཏོང་བསྡད་ཀྱི་འདུག་ཡ་རེད། ད་ད་ལྟ་ཁྱེད་རང་གསུངས་ནང་བཞིན་བོད་ནང་ལོགས་མི་མང་པོ་ཅིག་གིས་སྲོག་བློས་བཏང་བྱས་ད་བོད་ནང་གནས་ཚུལ་ག་རེ་བྱུང་བ་ཡིན་ནའི་གསར་འགྱུར་དྲ་རྒྱའི་སྒང་ལ་ཡར་བཏོན་བྱས་ད་དེ་ཕན་ཐོགས་རླབས་ཆེན་པོ་ཅིག་ཡོང་གི་འདུག་ཨ། ད་འདི་གི་ཉེན་ཁ་དེ་ཚོ་དོགས་ཟོན་བྱེད་ཡ་ཐབས་ལམ་ཡོད་རེད་ཡོད་མ་རེད། ག་རེ་ཟེར་ཡིན་ན། ཏན་ཏན་ཨ་ནི་དོགས་ཟོན་བྱེད་ཡ་ལ་ངེད་ཀྱི་ད་ཐབས་ལམ་ཡོད་རེད་བསམ་གྱི་འདུག་ར་བ། ང་ཚོ་གིས་ད་དོགས་ཟོན་བྱེད་དགོས་ཡ་ག་རེ་ལབ་ཡིན་ན་ད་མང་པོ་ཅིག་གིས་ཧ་གོ་གི་རེད། ང་ཚོ་གི་དམ་དྲག་འདི་ལ་རྐྱེན་བྱས་ཨ་ནི་གནས་ཚུལ་མང་པོ་ཅིག་རྒྱ་ནག་གཞུང་གིས་ལྟ་སྲུང་བྱེད་ཀྱི་ཡོད་པ་ཅིག་ལྟ་སྲུང་བྱེད་ཀྱི་ཡོད་དུས་ཙམ་པ་ཨ་ནི་ཡིན་གཅིག་མིན་གཅིག་ད་ང་རང་ཚོའི་གནས་ཚུལ་འདི་བོད་ནང་ལོགས་བྱུང་བ་ཡིན་ན་བོད་ནང་ལོགས་ཀྱི་གནས་ཚུལ་འདི་ཅིག་བོད་ནང་ལོགས་རང་ནས་ཅིག་བཏང་ཡ་ལ་འབད་བརྩོན་མ་བྱས་པ་བྱས་བོད་ཕྱི་ལོགས་ལ་ཕར་ཕྱིན་བྱས་རྒྱ་ནག་ཁག་ལ་ཕྱིན། རྒྱ་ནག་ཏུ་བ་ཆ་བཞག་པ་ཡིན་ན་ད་དྲ་རྒྱའི་དམ་དྲག་རུ་ཆ་བཞག་ན་རྒྱ་ནག་ནང་ལོགས་ལ་ད་རྒྱལ་ས་ཆེ་ཁག་པེ་ཅིང་དང་ཧྲེན་ཀྲེན་དང་དུ་བ་ཆ་བཞག་པ་ཡིན་ན་ཅིག་བཀག་སྡོམ་དེ་ཉུང་བ་འདུག་བ། དེ་བ་ནས་ཕྱིན་བྱས་གནས་ཚུལ་མང་པོ་ཅིག་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་བར་དུ་ལ་ཁོ་རང་ཚོ་ལ་ཉེན་ཁ་མེད་པ་བྱས་ཨ་ནི་ཅིག་མཉེན་ཆས་དེ་ཚོ་བེད་སྤྱོད་བྱེད་དུས་ཙམ་པ་ད་ག་ལབ་དགོས་རེད། དེ་གི་ད་ཉེན་ཁ་དེ་གི་མགོ་ཚོས་པའི་ཐོག་ནས་བེད་སྤྱོད་བྱེད་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་སྲོག་དང་གང་ཅིའི་ཐོག་ལ་ཡིན་ནའི་ཉེན་ཁ་ཉུང་བ་བྱས་ང་རང་ཚོ་ལ་ད་ཅིག་དང་གནས་ཚུལ་མཁོ་སྒྲུབ་བྱས་ལ་ཐུགས་ཕན་མང་བ་ཞིག་གསོས་ཀྱི་རེད། འདི་སུ་དྲན་བསྡད་འདུག་ཁྱེད་རང་གི་རྩོམ་ནང་ལ་ཡ་ད་དེང་སང་མི་དཀྱུས་མའི་གི་གསར་འགོད་པ་དེ་འདྲ་མང་པོ་ཅིག་ཐོན་གྱི་ཡོད་རེད། རེད་རེད། མི་དཀྱུས་མ་གསུང་དུས་ད་ག་རེ་གསུང་གི་ཡོད་ཁོང་ཚོའི་གནང་སྟངས་དེ་ཚོ། མི་མང་དཀྱུས་མ་ལབ་དུས་ཙམ་པ་ངེད་ཀྱི་ཐ་སྙད་འདི་ག་ཅི་ནས་བེད་སྤྱོད་ཞུ་དགོས་ལབ་ཡིན་ན་ཨ་ནི་མི་མང་དཀྱུས་མ་ཡིན་པ་ད་གོང་ལ་ཞུས་པ་ནང་བཞིན་རེད། བོད་ནང་ལོགས་ལ་ཅིག་གསར་འགོད་པ་རེད། ཉམས་ཞིབ་པ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་ཆབ་སྲིད་ཀྱི་མི་ད་མི་སྣ་གལ་ཆེན་ཡིན་དུས་འགྲོ་ཡ་ལ་ཞེ་པོ་བཀག་སྡོམ་ཕྱིས་སུ་ཆགས་རོ། 2008་རྗེས་ནས། དེ་ཆགས་དུས་ཙམ་པ་བོད་ནང་ལོགས་ནས་ཚུར་གནས་ཚུལ་འཁོར་ཡ་དེ་དཔེ་ཁག་པོ་རེད། སྔོན་མ་དུས་ཚོད་ཅིག་ལ་བོད་ནས་གནས་ཚུལ་གང་འདྲས་བཏང་དགོས་ལབ་ན་ཅིག་མི་དང་མི་བརྒྱུད་ཅིག་བཏང་དགོས་རེད་བ། དེ་བཏང་དུས་ཙམ་པ་ད་དུས་ཚོད་ཞེ་པོ་འགོར་བསྡད་དགོས་ར། ཟླ་བ་འགོར་ཡ་ལོ་འགོར་ཡ་འདི་བརྒྱུད་པ་ཡིན་ན་ད་ཧ་ལམ་སྲོག་ལ་ཉེན་ཁ་ཡོང་ཡ་གནས་ཚུལ་མང་པོ་ཞིག་འཕྲད་ཡོད་རེད་བ། ཡིན་མིན་ནས་དེང་སང་གི་ད་ང་ཚོ་རིམ་པས་ད་གནས་ཚུལ་དེ་ཚོ་སྤྱི་ཚོགས་དྲ་རྒྱ་བརྒྱུད་བྱས་བཏང་བསྡད་དུས་ཙམ་པ་ཨ་ནི་ཁ་ལོ་ང་ཚོས་ཀྱི་འདི་ཆགས་ཡོད་བ། སྟབས་བདེ་བོ་བྱས། ཨ་ནི་གནས་ཚུལ་བཏང་ཡ་ལ་ཁ་ལོ་འགོག་རྐྱེན་ག་རེ་འཕྲད་པ་ཡིན་པ་ཡིན་ནའི་ད་འགོག་རྐྱེན་འདི་ལ་མ་ལྟོས་པ་བྱས་བྱས་ཨ་ནི་མི་མང་དཀྱུས་མ་གིས་ད་འགོ་ཁྲིད་པའི་ཐོག་ནས་ཁོ་རང་ཚོ་གིས་ད་གནས་ཚུལ་དེ་ཚོ་ཚང་མ་ཅིག་བསགས་བྱས་བྱས། ག་པར་བཏང་དགོས་ཡོད་ནའི་ཁོ་རང་ཚོས་འབྲེལ་བ་བྱས་བྱས། ད་ང་ཚོས་ཀྱི་བཙན་བྱོལ་ནང་ལོགས་བཏང་དགོས་ན་ཨ་ནི་བཙན་བྱོལ་ནང་ལོགས་ཀྱི་ད་བརྒྱུད་ལམ་ཁག་ལ་བཏང་དགོས་རེད། ཡང་ཉམས་ཞིབ་བསྟི་གནས་ཁང་ལ་བཏང་དགོས་རེད། ཡང་མིན་ན་ཕྱི་ཕྱོགས་ལ་ཡུ་རོབ་དུ་བ་ལ་ག་འདྲས་བཏང་དགོས་རེད། ཡང་མིན་ན་ཨ་རིའི་ནང་ལོགས་ག་འདྲས་བཏང་དགོས་རེད། ཅིག་ཐབས་ལམ་སྣ་མིན་སྣ་ཚོགས་ཤིག་འཚོལ་བྱས་ཁོང་ཚོས་ཀྱི་བཏང་ཡ་ལ་ཨ་ནི་འབད་བརྩོན་བྱས་ཏེ། འོན་ཏེ་དེ་ཚོ་མི་མང་དཀྱུས་མ་ད་སྤྱིར་བཏང་གསར་འགོད་པའི་གི་སློབ་སྦྱོང་ཡོད་མ་རེད། དེ་ལས་རང་བཞིན་གྱིས་ད་བོད་ནང་ལོགས་ལ་ད་དེང་སང་ཁ་པར་བེད་སྤྱོད་བྱེད་མཁན་མང་པོ་རེད། ལག་ཐོག་ཁ་པར་བརྒྱབ་ཨ་ནི་ད་ནང་བཞིན་གྱི་དྲ་ཐག་དེ་ཚོ་ཡག་ག་ས་ཆ་ཡག་ག་དང་གནད་འགག་ད་ཏིས་ཉུང་བ་ཡོད་ས་བཀག་སྡོམ་དེ་བ་ལ་འགྲོ་བྱེད་བཏང་བསྡད་འདུག་ལགས་སོ། བསྟན་འཛིན་ཟླ་ལགས། ད་ད་ལྟ་ཁྱེད་རང་གི་ཉམས་ཞིབ་དེ་ཡིན་ན་དཔེར་ན་ཤོག་གྲངས་20་ཞིག་འདུག་ཨ། ལགས། ད་དེའི་ནང་དོན་དེ་གས་ད་ག་ཟེར་རེད། ཁྱེད་རང་གིས་ཉམས་ཞིབ་གནང་བའི་གི་དོན་དག་དེ་ད་གོ་དོན་ཕན་ཐོགས་དེ་སུ་ལ་གཙོ་བོ་དམིགས་གནང་གི་ཡོད། ཨ་ནི་དེ་ཁྱེད་རང་གིས་རེ་བ་ག་རེ་གནང་གི་ཡོད། རྩོམ་དེ་འདྲ་ཞིག་བྲིས་གནང་རྗེས་ཉམས་ཞིབ་དེ་འདྲ་ཞིག་གནང་བ་དེ། ནའོ། ད་ངེད་ཀྱིས་རྩོམ་བྲིས་རྗེས་རེ་བ་མ་བཟུང་ནས་ད་གཙོ་བོ་ག་རེ་ལབ་ཡིན་ན་ད་རྩོམ་ཅིག་ཤོག་གུ་20་ཞིག་བྲིས་ཡོད་རེད། འདི་ནང་ལོགས་ད་ ཅིག་རྩོམ་ཞིག་བྲི་ག་དུས་ཙམ་པ་ང་ཚོ་གི་དུས་ཚོད་མང་པོ་ཞིག་བཏང་དགོས་རེད། ཉམས་ཞིབ་པའི་རྩོམ་དང་ནམ་རྒྱུན་གྱི་རྩོམ་དེ་ལོགས་ཀ་རེད་བ། ཉམས་ཞིབ་པ་རྩོམ་དེ་དུས་ཙམ་པ་ང་ཚོས་ཀྱི་ད་དུས་དེབ་མང་པོ་ལ་ལྟ་དགོས་རེད། གསར་འགྱུར་མང་པོ་ལ་ལྟ་དགོས་རེད། གནས་ཚུལ་མང་པོ་ཅིག་ལ་ཐུག་བསྡད་དུས་ཙམ་པ་དེ་གའི་ཚང་མ་བསགས་བྱས་ནི་མཐའ་མ་དེ་ལ་ད་ང་ཚོའི་གི་ཉམས་ཞིབ་འདི་ཅིག་ང་རང་ཚོའི་གི་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ཆ་བཞག་པ་ཡིན་ན་ད་ང་རང་ཚོའི་གི་བཀའ་སྤྱི་གཉིས་ཀྱི་ད་དགོངས་པའི་དཔྱད་གཞི་རེད། ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ད་བོད་ཕྱི་ནང་གཉིས་ལ་དྲ་རྒྱ་བེད་སྤྱོད་བཏང་མཁན་ཅིག་ཡོད་རེད་བ། དེ་གས་ལ་འགོག་སྲུང་ག་འདྲ་བྱེད་དགོས་ཡོད་མེད་ད་ཅིག་གནད་འགག་ཅིག་ཞུ་ཡས་ད་ཨ་ནི་ཉེན་ཁ་ག་རེ་ཡོད་མེད་བྱས། དེ་གི་ཨ་ནི་རྐྱེན་གཙོ་བོ་གི་ཨ་ནི་མི་མང་ལ་ད་ག་རེ་ག་རེ་གནད་འགག་ཐུག་ཡོད་མེད་བྱས། བཀག་སྡོམ་དེ་ག་འདྲ་ཡོད་མེད་དེ་གས་མགོ་ཚོས་ཡས་ཆེད་དུ་ད་ཅིག་མགོ་ཚོས་པ་ཡིན་པ་ན་བེད་སྤྱོད་བྱེད་མཁན་ནས་གཟབ་གཟབ་བྱེད་ཡ་ད་ཨེ་འདི་ཅིག་ངས་ཅིག་ཐུགས་ཕན་གསོས་ན་བསམ་བྱས་ཨ་ནི་རྩོམ་ཞིག་བྲིས་བཞག་ཡོད་ལགས། ལགས་སོ། ང་ཚོས་ད་ལྟ་ད་བསྟན་འཛིན་ཟླ་ལགས་ཡིན་ན་ད་རིང་གི་ད་རྩོམ་དེ་ཚོའི་དམིགས་ཡུལ་ལ་སོགས་པ་ད་ཕྱི་ཕྱོགས་ལ་འགྲེལ་བཤད་གནང་ཡ་རེད། ད་ད་རིང་ང་ཚོའི་ལས་རིམ་ནང་ཡ་ད་དུས་ཚོད་མང་པོ་མེད་ཙང་འགྲེལ་བཤད་གནང་ཡ་དེ་ག་ཞེ་དྲག་མི་འདུག་སྟེ། ད་སང་ཉིན་ས་གནས་མི་མང་ལ་འགྲེལ་བཤད་སོགས་གནང་གི་རེད་བ། མི་མང་པོ་ཅིག་གིས་དོ་སྣང་གནང་ཡ་གི་ཕན་ཐོགས་པའི་རེ་བ་ཡོད། བསྟན་འཛིན་ཟླ་ལགས་ད་རིང་ལས་རིམ་ནང་ལ་ཡ་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་ཡིན། ཨོ་ཐུགས་རྗེ་ཆེ་པ་སངས་རྒྱས་ལགས། ལགས་སོ། ང་ཚོ་གོང་ལ་བཅར་འདྲི་ཞུ་ས་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་ལགས་རེད། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་གཉིས་ལ་ཡ་གྲོས་མོལ་ཞུ་ཡ་འདི་ད་ག་མཚམས་བཞག་གི་ཡིན། ཐུགས་རྗེ་གནང་། ཨ་ནི་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་ག་གི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་ལ་ཡ་གོང་ས་མཆོག་གིས་ཨ་མི་རི་ཀའི་ཆིབས་བསྒྱུར་ཁག་ཕྱོགས་བསྡོམས་གནང་ཡོད་པ་དང་། ད་ག་ནང་བཞིན་ཨ་རིའི་གྲོས་ཚོགས་འཐུས་མི་ཚོས་སྲིད་འཛིན་ཌོ་ནལ་ཁྲོམ་ལ་བོད་དོན་གྱི་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་རྒྱུའི་འབོད་སྐུལ་ཞུས་ཡོད་པའི་སྐོར་སྙན་སྒྲོན་ཞུ་ཡ་ཡིན། ཨ་ནི་ད་ལྟ་གསར་འགྱུར་གལ་ཆེ་ཞིག་ཐོན་ཡ་བྱས་པ་ཡིན་ན། ནོར་ཝེ་རླུང་འཕྲིན་ཁང་གིས་གསར་འགྱུར་བཀོད་ཡ་བྱས་པ་ཡིན་ན། ད་རིང་བོད་ཀྱི་རྒྱལ་ས་ལྷ་སའི་ཇོ་ཁང་གི་ཉེ་འགྲམ་ལ་ཡ་མི་གཅིག་གིས་བོད་ལ་རང་དབང་དགོས་ཟེར་ཡ་གི་སྐད་འབོད་གནང་བཞིན་དུ། ཨ་ནི་སྐེ་ལ་ཡ་གྲི་བརྒྱབ་པ་སོགས་ཀྱི་གནས་ཚུལ་ཐོན་པ་ཅིག་ད་ལྟ་གསར་འགྱུར་ནང་ལ་ཡ་ཐོན་བཞིན་པ་རེད་ཤག་བྱས་ཙང་ང་ཚོའི་གསར་འགྱུར་དེ་ཚོའི་སྐོར་ལ་མུ་མཐུད་ཞིབ་འཇུག་བྱས་རྗེས་གསར་འགྱུར་ཞིབ་ཕྲ་ཐོན་པ་རྣམས་མུ་མཐུད་ནས་ང་ཚོའི་རླུང་འཕྲིན་ལས་རིམ་སོགས་ཀྱི་ཐོག་ལ་ཡ་རྣམ་པ་ཚོ་ལ་ཡ་གསར་འགྱུར་ཞིབ་ཕྲ་ངོ་སྤྲོད་ཞུ་ཐུབ་ཡ་གི་ཐབས་ཤེས་ཞུ་གི་ཡིན། རྣམ་པ་ཚོས་ནས་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རིང་ལས་རིམ་ད་ག་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།